ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དང་པོ་འདི་ལ་ང་ཚོ་སྒོམ་གྱི་སྒོ་འདི་ད་ཀུན་སློང་ཡིན་ཙང་ཀུན་སློང་ཡག་པོ་ཅིག་བཅོས་ན། དེ་རིང་ནས་བཟུང་སྟེ་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་སེམས་ཅན་ལ་ཕན་པའི་ལས་མ་གཏོགས་གནོད་པའི་ལས་ལ་ངས་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ། དེ་རིང་གི་ཉིན་མོ་ཡིན་པ་ཡིན་ན་ཡང་ལུས་ངག་ཡིད་གསུམ་གྱི་ད་བྱེད་ལུགས་བྱེད་སྟངས་དེ་ཆོས་དང་མཐུན་པ་བྱེད་ཀྱི་ཡིན་བསམ། དེ་གསུམ་གྱི་ནང་ནས་ཀྱང་གཙོ་བོ་སེམས་དེ་རྣམ་རྟོག་གི་དབང་དུ་མ་སོང་བ་བྱེད་ཀྱི་ཡིན་བསམ། རྣམ་རྟོག་དེ་གི་དབང་གིས་དེ་ནི་ཉོན་མོངས་སྐྱེ། སེམས་སྡུག་ག་ཅིག་སླེབས། སེམས་སྡུག་ག་ཅིག་དབང་གིས་ཨ་ནི་ལུས་ཀྱི་བྱེད་ལུགས་བྱེད་སྟངས་སྡུག་ག་དེ་ཤོར། ངག་གི་བྱེད་ལུགས་བྱེད་སྟངས་སྡུག་ག་དེ་ཤོར། སེམས་དེ་འདྲ་མིན་སྣ་ཚོགས་དྲན། དེ་དབང་གིས་ང་ཚོ་ལུས་ངག་ཡིད་གསུམ་གྱི་སྡིག་པ་དཔག་ཏུ་མེད་པ་བསགས་ཀྱི་འདུག། ལུས་ངག་ཡིད་གསུམ་གྱི་སྡིག་པ་དེ་ཡི་དབང་གིས་སྡུག་བསྔལ་མྱོང་དགོས་རེད། རང་གིས་རང་སྡུག་བསྔལ་མྱོང་བ་དེ་བྱེད་ཀྱི་མེད་བསམ། དེ་འདྲའི་ཅིག་གི་བསམ་བློ་གཏང་རྒྱུ་རག་པ་དེ་སྐལ་བ་བཟང་པོ་བྱུང་བསམ་པའི་དགའ་བ་ཅིག་སྒོམ། འཛམ་བུ་གླིང་འདི་ལ་ཁ་ཤས་དངངས་སྐྲག་སྒང་ལ་བསྡད་བསྡད་ཡོད་རེད། ཁ་ཤས་ཟ་རྒྱུ་ཡོད་མ་རེད། འཐུང་རྒྱུ་ཡོད་མ་རེད། ཉལ་ས་ཡོད་མ་རེད། ཁ་ཤས་རྒྱག་རེས་རྐྱང་རྐྱང་རྒྱག་བསྡད་ཡོད་རེད། ཁ་ཤས་སྨན་ཁང་ནང་ལ་འཆི་བ་ལ་གཏན་འཁེལ་བ་འདི་འདྲ་ཡོད་རེད། ཁ་ཤས་སེམས་འཁྲུག་བསྡད་ཡོད་རེད། ཁ་ཤས་ཚེ་འདི་གི་དོན་དག་ལ་ཕན་ཚུན་རྩོད་པ་བརྒྱབ་བསྡད་ཡོད་རེད། ཡིན་ན་ཡང་ཁོང་ཚོ་ལ་ཕར་བལྟས་པ་ཡིན་པ་ཡིན་ན་སོ་སོ་རང་ཉིད་དངོས་གནས་དྲག་ལས་ཀ་དྲག་ག་འདི་ལ་འགྲོ་གི་འདུག་ཨ་བསམ་པའི་དགའ་བ་ཅིག་སྒོམ། གཞན་ལ་རྗེས་སུ་ཡི་རང་ཅིག་གནང་། འོ་ད་ཀུན་སློང་བཅོས་ཡ་འདི་བྱས། ད་སྐུ་གཟུགས་ལྷོད་ལྷོད་བྱས་ནས་བཞུགས་གདན་འཇགས་གནང་། ག་རེ་སྟབས་བདེ་བ་ཡོད་པ་ཡིན་ན། རབ་བྱུང་ན་རྐང་པ་གཉིས་པོ་འདི་སྐྱིལ་ཀྲུང་གནང་། རྡོ་རྗེ་སྐྱིལ་ཀྲུང་རང་གནང་ཐུབ་ན་རབ་རེད། འདི་མ་ཐུབ་པ་ཡིན་པ་ཡིན་ན་ཡང་ཕྱེད་སྐྱིལ་ཀྲུང་བྱས། འདི་མ་ཐུབ་པ་ཡིན་པ་ཡིན་ན་ཡང་སོ་སོའི་ཞབས་སྙུང་གི་འདུག་ན། ཨ་ནི་ག་རེ་སྟབས་བདེ་བ་ཡིན་ན་ད་ག་རང་བཞུགས་གདན་འཇགས་གནང་། དེ་ནས་ལག་པ་གཉིས་པོ་དེ་མཉམ་བཞག་གནང་། ཕྱག་གཡོན་མའི་སྒང་ལ་ཕྱག་གཡས་པ་བཞག་གནང་། མཐེ་བོ་གཉིས་པོ་དེ་ཕར་སྦྱར་གནང་། མིག་དེ་སྣ་ཡི་རྩེ་ལ་ཕབ་པ་གནང་། ལྕེ་དེ་ཡར་རྐན་ལ་སྦྱར་ནས། མཇིང་པ་དེ་ཏོག་ཙམ་གུག་པའི་རྣམ་པ། འཁོར་བའི་བདེ་བ་དེ་ལ་སྙིང་པོ་མེད་པ། ག་ཚོད་བེད་སྤྱོད་བཏང་པ་ཡིན་ནའི་འདི་ག་ཟིག་གི་འདོད་རྔམ་ཆེར་ཆེར་ཆེར་འགྲོ་གི་ཡོད་པ། ཐ་མ་དེ་བདེ་བ་དེ་སྡུག་བསྔལ་ནང་ལ་འགྱུར་གྱི་ཡོད་པ། ད་སྙིང་པོ་མི་འདུག་བ་བསམ། སྡུག་བསྔལ་མེད་པ་བཟོ་ཡ་ཡི་ཆེད་དུ་ཐབས་ཤེས་བྱེད་དགོས་རེད་དེ། ཨ་ནི་ད་དུང་སྡུག་བསྔལ་གྱི་རྒྱུ་བསགས་བསྡད་ཀྱི་འདུག་བདེ་བ་འདོད་དགོས་རེད་དེ། བདེ་བ་དེ་སོ་སོའི་གི་དགྲ་ནང་བཞིན་མེད་པ་བཟོ་དགོས་འདུག་ད་དེ་འདྲའི་གང་འདྲ་ངས་མ་ཤེས་པ་གང་བྱས་ཡིན་ནམ་བསམ་པའི་སེམས་ནང་ལ། རང་གིས་རང་གི་དྲི་བ་ཅིག་བཏང་ན། དེ་ནས་དཔུང་པ་གཉིས་པོ་དེ་མགོའི་གཤོག་པ་ནང་བཞིན་རྐྱོང་། སྒལ་ཚིགས་དེ་དྲང་པོ་གནང་། ལུས་དྲང་ན་རྩ་དྲང་། རྩ་དྲང་པོ་ཆགས་ན་རླུང་དང་ཁྲག་དེ་ཚོ་ཡག་པོ་རྒྱུ་གི་ཡོད་པ་ཡིན་ཙང་། ཨ་ནི་རྒྱུན་རིང་པོ་སྒོམ་རྒྱག་ཡ་ལ་ཨ་ནི་སྐུ་ཐང་མ་ཉལ་བ་ཁྱད་པར་ཡོང་གི་རེད། ད་དེ་རིང་ད་ལྟ་བར་དུ་སྡིག་པའི་ལས་རྐྱང་རྐྱང་བྱས་ཏེ་ཉིད་ཀྱི་ལུས་དེ་ཨ་ནི་དགེ་བའི་ཆོས་ལ་བཏང་རྒྱུ་བྱུང་བ་དེ་དགའ་བོ་ཞེ་དྲག་བྱུང་བསམ། ངག་དེ་ཡང་ནམ་རྒྱུན་ཡིན་ན་རྫུན་ཕྲ་མ་ཚིག་རྩུབ་ང་རྒྱལ་ཕྲག་དོག་འགྲན་སེམས་ཀྱི་བཀའ་མོལ་འདི་འདྲས་རེད་བ། ཨ་ནི་དགྲ་བཏུལ་གཉེན་སྐྱོང་། དེ་ནས་རྩོད་པའི་ལས། མཐོ་ས་དང་དམའ་ས། ཕྱུག་པོ་དང་དབུལ་པོ། དཔོན་དང་འབངས། འོ་དེ་འདྲས་ཅིག་སྐད་ཆ་བཤད་དགོས་རེད། ད་དེ་རིང་དེ་འདྲས་པའི་སྐད་ཆ་དེ་ཕར་བཞག་ནས་རང་གིས་རང་ལ་ཤ་ཚ་བྱས་ནས་ངག་འདི་དགེ་བའི་ཆོས་ལ་བཏང་རྒྱུ་བྱུང་སོང་བསམ། ད་སེམས་འདི་གཙོ་བོ་རེད། སེམས་འདི་ད་དབང་གིས་ད་ང་རང་ཚོ་ལས་མང་པོ་ཅིག་བསགས་དགོས་རེད། དགེ་བའི་ལས་ཡིན་ན་ཡང་རེད། སྡིག་པའི་ལས་ཡིན་པ་ཡིན་ན་རེད། སེམས་འདི་དབང་གིས་བསགས་དགོས་རེད། སེམས་འདི་རྣམ་རྟོག་གི་དབང་དུ་མ་སོང་བ་ཅིག་ཡིན་ད་བསམ། སེམས་འདི་ལ་རྩད་གཅོད་ཅིག་གནང་ཁག་པོ་འདུག་སེམས་འདི་ག་རེ་དྲན་གྱི་འདུག་རྩད་གཅོད་ཅིག་གནང་། དེ་རིང་བྱེད་ཡས་ཀྱི་ལས་ཀ་འདི་སྔོན་ལ་བསམ་བློ་འཁོར་གྱི་འདུག་འདི་འཁོར་གྱི་འདུག་ན། ད་ཆོ་ཡོད་མ་རེད། འདི་ལས་ཀ་འདི་རྗེས་ལ་བྱེད་ཡས་རེད། ད་ལྟ་ངས་ལས་ཀ་བྱེད་ཡས་དུས་ཚོད་མ་རེད་ད་བསམ། མི་ལ་གནོད་པ་སྐྱེལ་ཡས་ཀྱི་བསམ་བློ་ཅིག་སླེབས་ཀྱི་འདུག་པས། དེ་འདྲའི་བསམ་བློ་སླེབས་ཀྱི་འདུག་ན་གཞན་ལ་གནོད་པ་སྐྱེལ་ན་རང་ལ་གནོད་ཀྱི་འདུག་མ་གཏོགས་གཞན་ལ་གནོད་ཡས་གང་མི་འདུག་བསམ། གཞན་ལ་ཚེ་འདི་ལ་ཕྲན་བུ་ཞིག་གནོད་ཀྱི་རེད། རང་ལ་ཚེ་འདི་ལ་མ་སྐྱེས་པ་སྐྱེ་བ་ཕྱི་མ་སྡུག་བསྔལ་མྱོང་དགོས་རེད། ད་འདི་ཕན་ཐོགས་མི་འདུག་བསམ་ནས་བསམ་བློ་ཅིག་བཏང་ན། མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། ད་ལྟ་ག་རེ་གནང་གི་ཡོད་ད་ག་རང་ལ་དགོངས་པ་བཞེས། སོ་སོ་གི་ལུས་ཞུ་སྟངས་དེ་ག་འདྲས་ཞུ་འདུག་ལུས་དགེ་བའི་ཆོས་ལ་བཞག་ཐུབ་པ་དེ་དཔེ་སྐལ་བ་བཟང་པོ་བྱུང་བསམ། གཅིག་པུ་འདུག་ན་སེམས་ལ་བལྟ་གསུངས་པ་ནང་བཞིན། དེ་རིང་སེམས་འདི་གིས་བརྣབ་སེམས། གནོད་སེམས། ཕྲག་དོག་གི་སེམས། ཁོང་ཁྲོའི་སེམས། ང་རྒྱལ་གྱི་སེམས། ཞེ་སྡང་གི་སེམས། དེ་དག་ཐམས་ཅད་ལ་ངས་ ཁ་གཏད་ཅིག་བཅག་རྒྱུ་བྱུང་སོང་བསམ་ན། སེམས་ཀྱི་རྣམ་རྟོག་འདུལ་བའི་དོན་དག་ལ་དབུགས་འབྱིན་རྔུབ་ཐེངས་མ་10་ཡིན་ད། དབུགས་ཡར་འཐེན་ན་མར་གློད། ཡར་འཐེན། མར་གློད། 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 ཡར་འཐེན་ན་མར་གློད། དབུགས་ཡར་འཐེན་རྒྱུ་བྱུང་བ་དེ་ཡང་དཔེ་སྐལ་བ་བཟང་པོ་བྱུང་སོང་། མར་གློད་རྒྱུ་རག་པ་དེ་ཡང་དཔེ་དགའ་པོ་བྱུང་སོང་། དབུགས་ཡར་འཐེན་དང་མར་གློད་མ་རག་པ་ཡིན་པ་ཡིན་ན་ཨ་ནི་ད་མི་དེ་འཆི་བ་རེད་པ། ད་མདོར་ན་ཤི་བ་རེད། ཁ་སང་དགོང་དག་མར་ཉལ་ནས་དེ་རིང་ལངས་རྒྱུ་བྱུང་། སོ་སོ་གི་ལུས་ངག་ཡིད་གསུམ་པོ་དེ་དགེ་བའི་ཕྱོགས་ལ་གཏང་རྒྱུ་བྱུང་བ་དེ་བླ་མ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་ཡིན་བསམ། སྐྱེ་བ་སྔ་མའི་དགེ་བའི་ལས་ཀྱི་བསོད་ནམས་ཡིན་བསམ། སྐྱེ་བ་སྔ་མ་དེ་ལ་ཐུགས་རྗེ་ཆེ་ཟེར་ནས་བསམ་པ་ཅིག་བཏང་། གཙོ་བོ་བླ་མ་དཀོན་མཆོག་ལ་བཀའ་དྲིན་ཆེ་བསམ། སྐྱེ་བ་སྔ་མའི་བླ་མ་དཀོན་མཆོག་དང་། ལས་དང་སྨོན་ལམ་གྱི་དབང་གིས་ཚེ་འདི་ལ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་སོང་། དེ་འདྲ་བའི་མི་ལུས་དེ་དོན་ཆེན་པོ་ཞེ་པོ་ཡིན། རྩ་ཆེན་པོ་ཞེ་པོ་ཡིན། ཡིན་ན་ཡང་རྙེད་ལ་དཀའ་ལས་ཁག་པོ་རེད་ཤག་མེད་པ་ཆགས་ལ་སྟབས་བདེ་པོ་རེད་ཤག་བསམ། དེ་འདྲ་ཡིན་པ་ཡིན་ན། རྙེད་ལ་དཀའ་ལས་ཁག་པོ་མེད་པ་ཆགས་ལ་ལས་སླ་པོ་ཡིན་པ་ཡིན་ན། ད་དེ་ལ་ང་རང་ཚོ་བེད་སྤྱོད་བཏང་ནས་ད་སྙིང་པོ་ཞིག་ལེན་དགོས་ཀྱི་འདུག་བསམ། སྙིང་པོ་ལེན་སྟངས་དེ་ལ་ཚེ་འདི་ལ་ཡིན་ན་ད། མི་ལུས་བཟང་པོ་ཞིག་ཐོབ་བསྡད་ཡོད་ནས། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་མཇལ། ཆོས་འབྲེལ་དངོས་ཐོབ་ཀྱི་བླ་མ། ལས་དང་སྨོན་ལམ་དང་འབྲེལ་བའི་བླ་མ་འཕྲད། དེ་དག་གི་མདུན་ནས་མདོ་སྔགས་ཀྱི་ཆོས་མང་པོ་ཞིག་ཞུ་ཡས་རག་སོང་། ཉམས་ལེན་དང་ཕུལ་དུ་ཆུད་པ་བྱུང་མ་སོང་སྟེ། བླ་མའི་བཀའ་དང་མི་འགལ་བ་ཆོས་ཀྱི་རག་པ་དེ་དཔེ་སྐལ་བ་བཟང་པོ་བྱུང་སོང་། སྐྱེ་བ་ཕྱི་མ་ཡིན་པ་ཡིན་ན་ཡང་། བླ་མ་བཀའ་དྲིན་ཅན་ཁོང་རྣམ་པ་ཚོ་གི་རྗེས་སུ་འཇུག་ཚེ་འདི་ལ་དགེ་བ་བཅུ་སྒྲུབ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་ཕར་སྤང་། སྨོན་ལམ་རྣམ་པར་དག་པ་ཅིག་བཏབ། སོ་སོ་ཡིས་གང་ཐུབ་ཅི་ཐུབ་ཐུབ་པ་དེ། སྦྱིན་པ་བཏང་ཡས། ཚུལ་ཁྲིམས་སྲུང་ཡས། བཟོད་པ་སྒོམ་པ་ལ་སོགས་པ་འདི་འདྲ་བྱེད་ཀྱི་ཡིན་བསམ། ཚེ་འདི་གི་བདེ་བ་རྐྱང་རྐྱང་ལ་མགོ་འཁོར་བསྡད་ཀྱི་མེད་ད་བསམ། ཚེ་འདི་གི་བྱ་བ་རྐྱང་རྐྱང་ལ་བསམ་བློ་བཏང་གི་མེད་ད་བསམ། འཇིག་རྟེན་པའི་འཁོར་བའི་ཆགས་པ་དེ་རྫོགས་ཡ་མེད་པ་རེད། མི་ཚེ་ཐུང་དུ་ཐུང་དུ་འགྲོ་གི་རེད། ཤི་ཡས་དེ་ཐག་ཉེར་ཉེར་འགྲོ་གི་རེད། ལོ་རྒས་རྒས་འགྲོ་བསྡད་ཀྱི་རེད། རྒས་པའི་སྡུག་བསྔལ་སླེབས་ཡོང་གི་འདུག་ན་བའི་སྡུག་བསྔལ་སླེབས་ཡོང་གི་འདུག་བསམ་ན་བསམ་བློ་བཏང་ཐུབ་ཀྱི་མི་འདུག་ཡར་ལངས་ན་ཡར་ལངས་ཆོག་ཆོག་མི་འདུག་ད་དེ་འདྲའི་གི་དུས་དེ་ལ་ད་ངས་ཚེ་འདི་གི་དོན་དག་ལ་མགོ་འཁོར་བསྡད་པ་ཡིན་པ་ཡིན་ན། མི་ལུས་དེ་ལ་སྙིང་པོ་ལེན་མ་ཐུབ་པ་བྱུང་བ་རེད། དེ་མ་བྱུང་ན། ངས་མི་ལུས་རྩ་ཆེན་པོ། དོན་ཆེན་པོ་འདི་འཕྲོ་བརླག་བཏང་པ་རེད་བསམ། ནོར་བུ་རིན་པོ་ཆེ་ཡོད་ས་ཀྱི་ས་ཆ་དེ་ལ་སླེབས་ནས་སྟོང་པ་ལོག་བསྡད་པ་ཡིན་ན་འགྲིག་གི་མེད་པའི་དཔེ་ནང་བཞིན། ཚེ་འདི་ལ་མི་ལུས་རྩ་ཆེན་པོ་ཞིག་ཐོབ་ཡོད་རེད། ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པའི་མི་ལུས་ཐོབ་བསྡད་ཡོད་རེད། ད་དེ་བེད་སྤྱོད་མ་བཏང་པ་བྱས། སྟོང་པ་སྟོང་རྐྱང་བཏང་པ་ཡིན་པ་ཡིན་ན་དཔེ་བསགས་སོང་བསམ། དེ་ཡིན་ཙང་། ཚེ་འདི་ལས་སྐྱེ་བ་ཕྱི་མ། དེ་ལས་ཡང་ལྷག་པ་མི་ལུས་བཟང་པོ་ཞིག་ཐོབ་པ་བྱེད་ཀྱི་ཡིན་བསམ། ཚེ་འདི་ལ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་སོང་། ཐར་པ་དེ་ཡང་སྐྱེ་བ་སྔ་མའི་ལས་དང་སྨོན་ལམ་ཡིན། དགེ་བ་བཅུ་བསྒྲུབས་པ་ལ་བརྟེན་ནས་ཐར་པ་རེད། སྐྱེ་བ་ཕྱི་མ་སླར་ཡང་མི་ལུས་བཟང་པོ་ཞིག་ཐོབ། འཇིག་རྟེན་པའི་འཁོར་བའི་སྡུག་བསྔལ་ལས་ཐར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ། དེ་མ་བྱས་ན་འཆི་བ་ལ་རང་དབང་མི་འདུག་ག་དུས་ཤི་དང་ག་དུས་ཤི་ཧ་ནི་གོ་གི་མི་འདུག་ད་འདོད་ང་སང་ཉིན་བསྡད་ཀྱི་རེད། གནངས་ཉིན་བསྡད་ཀྱི་རེད། ལོ་མཇུག་མ་བསྡད་ཀྱི་རེད། ལོ་10་བར་དུ་བསྡད་ཀྱི་རེད་བསམ་པའི་བསམ་བློ་ཅིག་འཁྱེར་བསྡད་པ་ཡིན་པ་ཡིན་ན། རང་གིས་རང་མགོ་སྐོར་བཏང་པ་རེད། འདི་ལ་ཆོས་སྒྲུབ་ན་ད་ལྟ་ད་ལྟ་ཉིད་དུ་བྱེད་ཀྱི་ཡིན་བསམ། ལོ་ཟླ་བ་འདི་ལ་འདི་སྣང་གི། གསུངས་པ་ནང་བཞིན། གུང་ཐང་བསྟན་པའི་སྒྲོན་མེ། སང་ཉིན་འདི་འདྲ་བྱེད་ཀྱི་ཡིན། ཟླ་བ་རྗེས་མ་འདི་འདྲ་བྱེད་ཀྱི་ཡིན། ལོ་རྗེས་མ་འདི་འདྲ་བྱེད་ཀྱི་ཡིན་ཟེར་ནས། ཆོས་འདི་ལོ་ཡར་སླེབས་ཚར་ནས་བྱེད་ཀྱི་ཡིན་བསམ་པའི་བསམ་བློ་བཏང་བསྡད་པ་ཡིན་པས། འདི་ཚང་མ་རང་གིས་རང་མགོ་སྐོར་བཏང་པ་རེད། ཆོས་སྒྲུབ་ན་ད་ལྟ་ད་ལྟ་ཉིད་དུ་སྒྲུབ་ཤོག་ཟེར་ནས་གསུངས་ཡོད་རེད་བ། འདི་མ་བྱས་ན། ཨ་ནི་ང་ཚོ་མི་ཚེ་སྟོང་པ་སྲིད་པའི་རྣམ་ཐར་ལབ་མཁན་དེ་ཆགས་འགྲོ་གི་རེད། ཚེ་འདི་གི་དོན་དག་ལ་ག་ལོས་ག་ཚོད་དཀའ་ལས་བརྒྱབ་པ་ཡིན་ན་ཡང་། ཤི་བའི་སྐབས་སུ་ནི་འདི་གི་སྡུག་བསྔལ་གྱིས་སྐྱོབ་ཐུབ་ཀྱི་མི་འདུག་ཚེ་འདི་ཡི་འདོད་ཡོན་ཕུན་སུམ་ཚོགས་པ། ལོངས་སྤྱོད་ཕུན་སུམ་ཚོགས་པ་བསགས་ཡ་ལ་དཀའ་ལས་ཞེ་པོ་ཡོད་རེད། སྡིག་པ་བསགས་དགོས་རེད། མི་ལ་འགྲན་སེམས་བྱེད་དགོས་རེད། འདི་ལ་ཚེ་འདི་ལ་འགྲིག་འགྲིག་ནི་ཡོང་གི་འདུག་འདོད་པ་རྫོགས་ཡ་ནི་མི་འདུག་དེ་འདྲ་ཞིག་གི་དུས་ཚོད་འདི་ངས་སྐྱེ་བ་ཕྱི་མའི་དོན་དག་ལ་ཆོས་སྒྲུབ་ན་མ་གཏོགས་འགྲིག་གི་མི་འདུག་བསམ། ཉི་མ་གཅིག་འཆི་བའི་འཇིགས་པ་སླེབས་ཡོང་དུས་སོ་སོ་ལ་རང་དབང་མེད་པ་ཡིན་ཙང་འགྲོ་རྒྱུ་རེད། ལས་ཀ་ཚར་སོང་ལབ་ས་ཡོད་མ་རེད། སྤུ་གུ་ང་སྤུ་གུ་ལྟ་མཁན་ཡིན་ལབ་ས་ཡོད་མ་རེད། སྦྱིན་བདག་གི་དགོངས་པ་སྤྲད་སོང་ལབ་ས་ཡོད་མ་རེད། སྤྲད་མ་སོང་ལབ་ས་ཡོད་མ་རེད། ང་ཚོ་ལོ་ཆུང་ཆུང་ལབ་ས་ཡོད་མ་རེད། ང་ལ་མ་དགའ་བ་དེ་ནི་མེད་པ་བཟོ་རྒྱུ་ལབ་ས་ཡོད་མ་རེད། གཉེན་དེ་ནི་ཡག་པོ་བཟོ་རྒྱུ་ལྷག་ཡོད་ལབ་ས་ཡོད་མ་རེད། རང་དབང་མེད་པའི་ཐོག་ནས་འཆི་དགོས་ཀྱི་འདུག་འཆི་བའི་སྐབས་སུ་ད་སོ་སོ་གིས་བསྒྲུབས་བཞག་པའི་ཆོས་ཡོད་ན་ནི་དེ་གིས་སྐྱོབ་ཀྱི་འདུག་དེ་མིན་གཞན་སུ་གཅིག་གིས་སྐྱོབ་ཐུབ་མི་འདུག་བསམ། དེའི་ནང་ནས་ཀྱང་གཙོ་བོ་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་དགོས་ཀྱི་རེད། ཚེ་འདི་ལ་ཆོས་སྒྲུབ་ནས་སྐྱེ་བ་ཕྱི་མ་སྐྱོབ་དང་མ་སྐྱོབ་གསུང་ཡ་འདི། ལས་རྒྱུ་འབྲས་ལ་ཡིད་ཆེས་མཐའ་གཅིག་ཏུ་བྱེད་དགོས་པ་དང་། ང་རང་ཚོ་ད་ལྟ་བསམ་བློ་ཡག་ག་དགེ་བའི་བསམ་བློ་གང་ཐུབ་ཅི་ཐུབ་བཏང་། དེ་ལ་བརྟེན་ནས་བདེ་བ་ཡོང་གི་ཡོད་པ་དང་ཐག་ཆོད་པ་རེད་བསམ་ནས་དོགས་པ་ཁྱོན་ནས་མེད་པའི་ཐོག་ནས་ཡིད་ཆེས་བྱེད་དགོས་པ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་མེད་ན་ཨ་ནི་ང་ཚོ་ཆོས་སྒྲུབ་མ་སྒྲུབ་ཡོད་མ་རེད། སྒོ་དང་པོ་དེ་བཀག་ཚར་བ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་མེད་ན་སྐྱེ་བ་སྔ་མ་དང་ཕྱི་མ་སྐད་ཆ་བཤད་ས་ཡོད་མ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་མེད་ན་སངས་རྒྱས་ཀྱི་གོ་འཕང་ཐོབ་ལབ་ཡ་དེ་ཡོད་མ་རེད། དེ་ཡིན་ཙང་ལས་རྒྱུ་འབྲས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བདེན་པ་བདེན་རྐྱང་འཁྲུལ་པ་མེད་པ། འོ་དེ་འདྲ་ཞིག་རེད། དགེ་བ་བསྒྲུབས་ན་བདེ་བ་ཡོང་དང་ཡོང་བསམ་པའི་དེ་ལ་དོགས་པ་ག་བ་ཡོད་བསམ་པའི་མཐའ་གཅིག་ཏུ་ཡིད་ཆེས་གནང་ཤོག་སྡིག་པ་བྱས་ན་སྡུག་བསྔལ་ཡོང་གི་ཡོད། དགེ་བ་བྱས་ན་བདེ་བ་ཡོང་གི་ཡོད་པ། ལས་ངེས་པ་གསུང་ཡས་དེ་རེད། ཤིང་ཁ་ནང་ལ་མེ་ཏོག་སེར་པོ་གི་སོན་བཏབ་པ་ཡིན་པ་ཡིན་ན་མེ་ཏོག་སེར་པོ་རང་སྐྱེ་གི་རེད་མ་གཏོགས་མེ་ཏོག་དམར་པོ་སྐྱེ་གི་མ་རེད། ཤིང་ཁ་ནང་ལ་ཁ་ཚ་པོ་ཅིག་བཏབ་པ་ཡིན་པ་ཡིན་ན་ཁ་ཚ་པོ་རང་སྐྱེ་གི་རེད་མ་གཏོགས་མངར་མོ་སྐྱེ་གི་མ་རེད་བསམ། འདི་དངོས་པོའི་གནས་ཚུལ་རེད། དེ་ལས་ཀྱང་ལྷག་པ་ལས་རྒྱུ་འབྲས་ཀྱི་རྣམ་གཞག་འདི་དྲང་པོ་དྲང་རྐྱང་། ཕར་ཚུར་དཔུང་སྒྲིག་ས་ཡོད་མ་རེད། ཁུ་བོ་སིང་སིང་ལ་དངུལ་སྤྲད་ས་ཡོད་མ་རེད། འབོར་ཤོག་བཤད་ས་ཡོད་མ་རེད། མགོ་སྐོར་བཏང་ས་ཡོད་མ་རེད། ལས་རྒྱུ་འབྲས་ལབ་མཁན་དེ་དྲང་པོ་དྲང་རྐྱང་ཡིན་ཙང་ལས་ལ་འཁྲུལ་པ་ག་བ་ཡོད་རེད་བསམ། དེ་ཡིན་ཙང་ལས་ངེས་པ་གསུང་ཡས་དེ་དེ་འདྲ་ཞིག་རེད། དགེ་བ་བྱས་ན་སྐྱིད་པོ་ཡོང་གི་ཡོད་པ། སྡིག་པ་བྱས་ན་སྡུག་བསྔལ་ཡོང་གི་ཡོད་པ་དེ་གཏན་འཁེལ་བ་ཡིན་ཙང་ལས་ངེས་པ། གཉིས་པ་དེ་ལ་ལས་ཕལ་ཆེ་བ། སོ་སོ་གི་ཀུན་སློང་བཟང་པོ་ཅིག་བཅོས། དགེ་བའི་ས་བོན་ཡག་པོ་ཅིག་བསྐྲུན། དེ་ཡིན་ན་ནི་ཡང་གཞན་ལ་ཕན་པ་འབའ་ཞིག་སྒྲུབ་པའི་གི་ཆེད་དུ་ཡིན་བསམ་པའི་ཀུན་སློང་ཅིག་ཡོད་པ་ཡིན་ན། དེ་ནི་ས་བོན་གཅིག་ལ་བརྟེན་ནས་འབྲས་བུ་མང་པོ་ཡོང་གི་ཡོད་པ་ནང་བཞིན། དགེ་བའི་ས་བོན་གཅིག་འབྲས་བུ་དཔག་ཏུ་མེད་པ་འབྱུང་གི་རེད་བསམ། ལས་ཕལ་ཆེ་བ། དགེ་བའི་ལས་ཀ་བྱེད་པའི་སྐབས་ལ་དགའ་བ་སྒོམ་དགོས་པ་རེད། སྡིག་པའི་ལས་བྱེད་པའི་སྐབས་ལ་འགྱོད་པ་བྱེད་དགོས་པ་རེད། དགེ་བའི་ལས་ལ་ག་ཚོད་ཙམ་གྱིས་དགའ་བ་སྒོམ་པ། རང་གིས་བྱས་པ་ནང་བཞིན་གཞན་ལ་ཡང་རྗེས་སུ་ཡི་རང་བྱེད། དེ་བྱས་པ་ཡིན་ན་ཉིན་རེ་ཉིན་རེ་དགེ་བའི་ལས་ལབ་མཁན་དེ་མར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 ་འགྲོ་དགོས་པ་རེད། དེ་ལ་བརྟེན་ནས་ལོ་ཏོག་མང་པོ་སྐྱེ། འདི་འབྲས་བུ་དེ་ང་རང་ཚོ་བེད་སྤྱོད་གཏང་རྒྱུ་རག་གི་རེད། སྡིག་པའི་ལས་བྱས་པ་ཡིན་པ་ཡིན་ན་དེའི་འབྲས་བུ་ཡང་སྡུག་བསྔལ་མང་པོ་ཞེ་པོ་མྱོང་དགོས་རེད། མི་དགེ་བ་ཚབས་ཆེན་པོ་ཅིག་བྱས་ཡོད་པ་ཡིན་ན་དམྱལ་བ་ནང་ལ་སྐྱེ། དམྱལ་བ་ནང་ལ་ལོ་སྟོང་ཕྲག་སྟོང་ཕྲག་སྡུག་བསྔལ་མྱོང་། ཤི་ན་ཡང་ཤི་མ་ཐུབ། གསོན་ན་ཡང་གསོན་མ་ཐུབ། ད་ལྟ་སྡུག་བསྔལ་དཔག་ཏུ་མེད་པ་ཡིན། ད་ལྟ་རང་ཡང་གསོན་པོ་ཆགས། ད་ལྟ་བསད་རེས་གཏུབ་རེས་བྱས། ད་ལྟ་རང་སུན་པོ་ཆགས། སྡུག་བསྔལ་རྒྱུན་ཆད་མེད་པར་མྱོང་ཡ་ཡིན་པ་ཡིན་ཙང་། ཚེ་འདི་ལ་དམྱལ་བ་རྣམས་ལས་ཐར་རྒྱུ་བྱུང་བ་དེ་དཔེ་ཡག་པོ་བྱུང་ཤག་བསམ། སྡིག་པའི་ལས་འབྲིང་ང་ཅིག་བྱས་པ་ཡིན་པ་ཡིན་ན་ཡི་དྭགས་ནང་ལ་སྐྱེ་དགོས་རེད། ཡི་དྭགས་ནང་ལ་སྐྱེས་སོང་ན་དེ་ནི་བཀྲེས་སྐོམ་གྱི་སྡུག་བསྔལ། དང་པོ་ཟ་རྒྱུ་འཐུང་རྒྱུ་མ་རག་པའི་དཀའ་ངལ། རག་པའི་དབང་དུ་བཏང་པ་ཡིན་ན་མིད་པ་ནང་ནས་མ་འགྲོ་བའི་དཀའ་ངལ། འགྲོ་བའི་དབང་དུ་བཏང་པ་ཡིན་ན་སོ་སོ་གི་ཟ་རྒྱུ་གི་གྲོད་ཁོག་དེ་སོ་སོས་ཡར་འཁྱེར་མ་ཐུབ་པའི་དཀའ་ངལ། གྲོད་ཁོག་ལྟོགས་ནས་ཤི་ན་ད་འགྲིག་གི་རེད་བ། ཤི་མ་ཐུབ། ཁ་ལག་ཟ་ནས་ཞིམ་པོ་ཞིག་བྱུང་ན་ད་འགྲིག་གི་རེད་བ། དེ་ཡང་མ་ཕྱིན། སྡུག་བསྔལ་རྐྱང་རྐྱང་མྱོང་བསྡད་ཡོད་རེད། དེ་རིང་ཡི་དྭགས་ཀྱི་སྡུག་བསྔལ་ལས་ཐར་རྒྱུ་བྱུང་བ་དེ་དཔེ་སྐལ་བ་བཟང་པོ་བྱུང་། བླ་མ་མཆོག་གསུམ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ་བསམ། མི་དགེ་བ་ཆུང་བ་ཅིག་བྱས་པ་ཡིན་པ་ཡིན་ན་དུད་འགྲོའི་ནང་ལ་སྐྱེ་བ་ལེན་དགོས་ཀྱི་འདུག་དུད་འགྲོའི་ནང་ལ་སྐྱེ་བ་ལེན་པ་ཡིན་ན་མི་གིས་བེད་སྤྱོད་བཏང་། སྐད་མ་གོ། ཁ་གྲག་མ་ཐུབ། ན་སོང་ན་ན་སོང་ལབ་མ་ཐུབ། གྲོད་ཁོག་ལྟོགས་ན་ལྟོགས་སོང་ལབ་མ་ཐུབ། ཁ་ཆེ་སེམས་ཅན་མི་གིས་ཕར་བེད་སྤྱོད་བཏང་ནས་བསད། ཁ་ཆེ་ལས་ཀ་རྐྱང་རྐྱང་བསྐོས་ནས་ཕར་བསད། ཐ་ན་སྡུག་བསྔལ་རྐྱང་རྐྱང་མྱོང་ཡས་དེ་བྱེད་དགོས་ཀྱི་འདུག་དེ་ལས་དུད་འགྲོའི་སྡུག་བསྔལ་ལས་ཐར་བ་དེ་ང་རང་སྐལ་བ་བཟང་པོ་དང་བསོད་ནམས་ཅིག་བསགས་ཤག་བསམ་པའི་དགའ་བ་ཅིག་སྒོམ། དེ་འདྲ་བའི་སྡིག་པའི་ལས་ཀྱི་སྡུག་བསྔལ་མྱོང་བ་དེ་ཡང་རྒྱུ་མེད་པ་ཡོང་གི་མ་རེད། གཙོ་བོ་རྒྱུ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད། དེ་རིང་ནས་བཟུང་སྟེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ལ་གང་ཐུབ་ཅི་ཐུབ་ཁ་གཏད་བཅག་གི་ཡིན་ད་བསམ། ནང་གི་དགྲ་ངོ་མ་དེ་འདི་ཡིན། ཚེ་འདི་ལ་མ་སྐྱིད་པ་བཟོ་མཁན་དགྲ་དེ་ཡང་འདི་ཡིན། སྐྱེ་བ་ཕྱི་མ་མི་ལུས་ཐོབ་མ་བྱུང་བའི་དགྲ་ཡང་འདི་ཡིན། སངས་རྒྱས་ཀྱི་གོ་འཕང་ཐོབ་མ་བྱུང་བའི་དགྲ་ཡང་འདི་ཡིན་ད་བསམ་བློ་བཏང་། ཕྱི་གི་དགྲ་དེ་དགྲ་མ་རེད། ཕྱི་གི་དགྲ་དེ་གཉེན་ཡིན་བསམ། ཕྱི་གི་དགྲ་དེ་ག་ཚོད་གནོད་པ་སྐྱེལ་ཡོད་པ་ཡིན་ན་ཡང་། ཚེ་འདི་ལ་གཅིག་པུ་དང་སྐྱེ་བ་ཕྱི་མ་ལ་གནོད་སྐྱེལ་ཐུབ་ཀྱི་མ་རེད། ནང་གི་དགྲ་ཉོན་མོངས་དུག་གསུམ་དེ། མི་ལུས་ཐོབ་པ་ཁོ་ན་ལ་བར་ཆད་བྱེད་ཀྱི་འདུག་བ་བསམ། ལྷག་པར་དུ་ཁོང་ཁྲོ་དང་ཞེ་སྡང་འཁོན་འཛིན་དེ་ཡི་དབང་གིས་ཨ་ནི་ང་རང་ཚོ་ཐར་པ་ཐོབ་པའི་གི་སྲོག་ཁོ་ན་བཅད་ཀྱི་འདུག་བསམ། དེ་འདྲ་ཡིན་པ་ཡིན་དུས། འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་ང་རྒྱལ་ཕྲག་དོག་འགྲན་སེམས་ཀྱི་བསམ་བློ་འདི་ལས་མ་ཆོད་པ་ཅིག་ཡིན། སླེབས་པའི་དབང་དུ་བཏང་པ་ཡིན་ན་ཡང་དེ་ལ་ལམ་སང་ངོ་སྤྲོད་བྱས་ནས། དེ་གི་ཁ་གཏད་དེ་ལ་ག་རེ་བསམ་བློ་བཏང་དགོས་བཏང་ནས། ཁོ་ལ་ལངས་མ་བཅུག་པ་བཟོ་གི་ཡིན་ད་བསམ། ཚེ་འདི་ལ་སྐྱིད་པོ་བྱུང་བ་དེ་ཡང་རྒྱུ་བཟང་པོ་ལ་བརྟེན་ནས་བྱུང་བ་རེད། རྒྱུ་དེ་ལ་ཡང་ཕྱི་གི་རྐྱེན། ནང་གི་རྐྱེན་མང་པོ་ཅིག་ཚང་དགོས་ཀྱི་རེད། ཚེ་འདི་ལ་སྡུག་བསྔལ་བྱུང་བ་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། རྒྱུ་དང་རྐྱེན་མེད་པའི་འབྲས་བུ་ཡོང་ས་ཡོད་མ་རེད། སོ་སོ་ལ་མ་སྐྱིད་པ་བཟོ་མཁན་གྱི་ད་རྒྱུ་དང་རྐྱེན་དེ་ཡིན། དེ་རིང་ནས་བཟུང་སྟེ་མགོ་བཀྱག་མ་བཅུག་པ་བཟོ་གི་ཡིན་ད་བསམ་བློ་བཏང་། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ་གསུང་ཡས་དེ་གསུམ་པ། དང་པོ་ལས་ངེས་པ། དགེ་བ་བྱས་ན་སྐྱིད་པོ་ཡོང་གི་ཡོད་པ། སྡིག་པ་བྱས་ན་སྡུག་བསྔལ་ཡོང་གི་ཡོད་པ་དེ་དངོས་གནས་རེད་ཤག་བསམ། ཡིད་ཆེས་བྱས། ཡིད་ཆེས་དེ་ཡིད་ཆེས་མཐའ་གཅིག་ཏུ་དོགས་པ་ནམ་དུ་མེད་པ། ཡིན་ན་མིན་ན། ཡག་པོ་བྱས་ན་ཡག་པོ་ཡོང་གི་ཡོད་ན་མེད་ན་དེ་འདྲ་མེད་པ་ཞིག་ཡག་པོ་བྱས་ན་ཡག་པོ་ཡོང་གི་ཡོད་པ་གཏན་འཁེལ་བ་རེད། དེ་འདྲ་མེད་ན་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་མ་རེད། ཡག་པོ་བྱས་པ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་བ་རེད། ཡག་པོ་བྱས་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། སྡུག་པ་བྱས་པ་ལ་བརྟེན་ནས་དམྱལ་བ་ནང་ལ་སྐྱེ་བ་རེད། ཡི་དྭགས་ནང་ལ་སྐྱེ་བ་རེད། དུད་འགྲོ་ནང་ལ་སྐྱེ་བ་རེད། སྡུག་པ་བྱས་པ་ལ་བརྟེན་ནས་རང་མ་སྐྱིད་པ་གཞན་མ་སྐྱིད་པ་ཡོང་གི་འདུག་བ། ཡག་ག་བྱས་ནས་རང་མ་སྐྱིད་པ་ཡོང་ཡ་མི་འདུག་བ་བསམ་པའི་ད་དངོས་ཡོད་གནས་ཚུལ་རེད་བ་བསམ། ད་ཡག་པོ་ཅིག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དགེ་བའི་ལས་ཡག་པོ་ཅིག་བསགས་དགོས་ཀྱི་རེད། དགེ་བའི་ལས་མ་བསགས་ན་ཡག་པོ་ཡོང་གི་མེད་པ། ལས་མ་བྱས་པ་དང་མི་འཕྲད་པ། སྡིག་པའི་ལས་མ་བྱས་ན། སྡིག་པའི་ལས་མ་བསགས་ན་འབྲས་བུ་སྡུག་བསྔལ་ཡོང་རྒྱུ་མེད་པ་དེ་དངོས་གནས་རེད་བསམ་བློ་བཏང་ན། སྐྱིད་པོ་དགོས་ཀྱི་ཡོད་པ་ཡིན་ན་དགེ་བའི་ལས་བསགས་དགོས་པ་དེ་བདེན་པ་རེད་ཤག་བསམ། འདི་ལ་ནོར་འཁྲུལ་ག་པར་ཡོད་རེད་བསམ་བློ་བཏང་ན། ཡིན་ན་ཡང་ང་རང་ཚོ་སེམས་ཀྱི་རྣམ་རྟོག་ལ་སྡུག་ག་བྱེད་མཁན་དེ་ཚོ་ལ་ཡང་ཡག་པོ་ཡོང་གི་ཡོད་པའི་བྱ་བ་ལམ་ལ་འགྲོ་གི་ཡོད་པའི་བཟོ་འདྲ་ཡོད་རེད་དེ། འདི་རྩ་བ་ཉིད་ནས་མ་རེད་བསམ་བློ་བཏང་དགོས་རེད། ལས་རྒྱུ་འབྲས་ལ་འདི་འདྲའི་ག་པར་ཡོད་རེད། ལས་རྒྱུ་འབྲས་ལ་ཉེ་རིང་ག་པར་ཡོད་རེད། ཚེ་འདི་ལ་སྡུག་ག་བྱས་པའི་ལས་དེ་འབྲས་བུ་སྡུག་བསྔལ་རང་སླེབས་ཀྱི་རེད་མ་གཏོགས་ཡག་ག་ག་པར་ཡོང་གི་རེད་བསམ་བློ་བཏང་། སྡུག་ག་བྱས་ཏེ་ལམ་འགྲོ་རྒྱུག་གི་འདུག་བ་བསམ་ན་ལམ་འགྲོ་རྒྱུག་པ་མ་རེད། ལམ་འགྲོ་རྒྱུག་པ་དེ་སྐྱེ་བ་སྔ་མ་ཁོ་རང་གིས་ལམ་འགྲོ་རྒྱུག་ཡས་ཀྱི་ལས་ཅིག་བསགས་ཡོད་པ་ཡིན་ཙང་དེ་གི་འབྲས་བུ་དེ་སྨིན་པ་རེད་བསམ་བློ་བཏང་། དེའི་འབྲས་བུ་དེ་ཚེ་འདི་ལ་རྫོགས་འགྲོ་གི་རེད། ད་སྡུག་བསྔལ་མྱོང་ཡས་ཀྱི་འགོ་ཚུགས་པ་རེད་བསམ་བློ་བཏང་དགོས་རེད། ཚེ་འདི་ལ་ཡག་པོ་བྱས་ཏེ་ཡང་དཀའ་ངལ་ཡོང་གི་འདུག་བ་དེ་ཡང་མ་རེད། དེ་འདྲའི་ག་ནས་ཡིན་བསམ་བློ་བཏང་དགོས་རེད། ཡག་པོ་བྱས་པའི་འབྲས་བུ་ལ་ཡག་པོ་རེད་མ་གཏོགས་ཡག་པོ་བྱས་པའི་འབྲས་བུ་ལ་སྡུག་བསྔལ་ཡོང་ས་རག་གི་མ་རེད། འདི་འདྲ་ཡིན་པ་ཡིན་ན་ཁོ་ཡག་པོ་ཞེ་པོ་བྱས་བསྡད་ཡོད་རེད་དེ། ནི་མགྱོགས་པོ་གྲོངས་ཀྱི་འདུག་ཨ། ན་ཚ་འདྲ་མི་འདྲ་སླེབས་ཀྱི་འདུག་ཨ། ལབ་ན། མགྱོགས་པོ་གྲོངས་པ་དེ་སྐྱེ་འཆི་ལ་རང་དབང་མེད་པའི་རྟགས་རེད། ཚེ་འདི་ལ་ཡག་པོ་བྱས་ནས་མགྱོགས་པོ་གྲོངས་པ་མ་རེད། སྐྱེ་བ་སྔ་མ་ལས་ཀྱིས་འཕངས་བཞག་པའི་ཚེ་འདི་རྫོགས་པ་རེད། ནད་ན་ཚ་མང་པོ་ཡོང་བ་དེ་སྐྱེ་བ་སྔ་མ་སྡིག་པའི་ལས་བསགས་པའི་འབྲས་བུ་ཡིན་བསམ་བློ་བཏང་། འདི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ལས་མ་བྱས་པ་དང་མི་འཕྲད་པ་གསུང་ཡས་འདི་ལ་ཡིད་ཆེས་རྙེད་ཡོང་གི་རེད། མདོར་ན་དེ་འདྲ་བའི་ད་ལས་རྒྱུ་འབྲས་འཁྲུལ་པ་མེད་པ་གསུང་མཁན་ལས་རྒྱུ་འབྲས་ཀྱི་གནས་ཚུལ་ཇི་མ་ཇི་བཞིན་མཁྱེན་མཁན་དེ་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས། དེ་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ། ད་ལྟ་ཞལ་བཞུགས་པའི་ཆོས་འབྲེལ་ངོ་ཐོབ་པའི་བླ་མ་རྣམས་རེད། དེ་དག་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་སྐྱབས་བཅོལ་ཡིན། བླ་མ་མཆོག་གསུམ་གྱིས་དུས་དང་རྣམ་པ་ཀུན་ཏུ་བྱིན་གྱིས་བརླབ་རོགས་གནང་བསམ་བློ་བཏང་། ང་རང་ངོས་ནས་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ད་བསམ། མདོར་ན། དེ་རིང་གི་ཉིན་མོ་ནས་བཟུང་སྟེ་སེམས་འདི་ཉིད་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་མ་སོང་བ་བྱེད་ཀྱི་ཡིན་ད་བསམ། དེ་འདྲ་བའི་ད་ཀུན་སློང་བྱང་ཆུབ་ཀྱི་སེམས་དང་། གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་ཡོད་པའི་སྟེང་ནས་ད་ང་ཚོ་སྐྱབས་འགྲོ་དང་སེམས་བསྐྱེད་ཅིག་འདོན་གྱི་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཚད་མེད་བཞི། ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་གསུངས་པའི་སྐབས་ལ། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་སྐྱིད་པ་མྱོང་བར་ཤོག། སྐྱིད་པ་བྲལ་ན་ཅི་མ་རུང་། སྐྱིད་པ་དང་སྐྱིད་པ་མྱོང་བ་འདི་ང་རང་རང་ལ་བྱེད་ཀྱི་ཡིན། དེ་དག་མྱོང་བ་ལ་ཨ་ནི་བླ་མ་མཆོག་གསུམ་གྱིས་བྱིན་གྱིས་བརླབ་རོགས་གནང་བསམ་པའི་དེ་འདྲའི་ཅིག་སེམས་བསྐྱེད་ན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་འཕྲད་ན་ཅི་མ་རུང་། འདི་འདྲ་བའི་འཕྲད་པར་གྱུར་ཅིག། བདེ་བ་མྱོང་བ་ལ་བདེ་བའི་རྒྱུ་བསགས་དགོས་ཀྱི་འདུག། དེ་འདྲ་བའི་མྱོང་བ་དེ་ང་རང་རང་བྱེད་ཀྱི་ཡིན། དེ་ལ་ལྷ་བླ་མེད་ཀྱིས་ང་ལ་བྱིན་གྱིས་བརླབ་རོགས་གནང་བསམ་བློ་གཏོང་། ད་སེམས་ཅན་ཐམས་ཅད་དཀའ་ངལ་དང་དཀའ་ངལ་གྱི་རྒྱུ་ལས་བྲལ་བར་གྱུར་ཅིག། བྲལ་ན་ཅི་མ་རུང་། བྲལ་བ་འདི་ང་རང་རང་བྱེད་ཀྱི་ཡིན། འདི་ངས་ལེན་གྱི་ཡིན། དེ་འདྲའི་ཡོན་ཡན་ལ་ད་ལྷ་བླ་མ་གིས་བྱིན་གྱིས་བརླབ་རོགས་གནང་བསམ་བློ་བཏང་། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བྲལ་བ་དང་སྡུག་བསྔལ་དང་བྲལ་བ་དེ་ཡང་ཨ་ནི་གཏན་གྱི་སྡུག་བསྔལ་ལས་བྲལ་བ། གཏན་གྱི་བདེ་བ་ཐོབ་སོང་བསམ་པའི་ཨ་ནི་དགའ་བ་ཅིག་བསྒོམས་ན། དེ་འདྲ་བའི་དགའ་བ་འདི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་མ་ཡལ་བ་བྱས་དེ་འདྲ་ཡོང་བ་འདི་ལྷ་བླ་མ་གིས་བྱིན་གྱིས་བརླབ་རོགས་གནང་བསམ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་གསུངས་པའི་སྐབས་ལ། སེམས་ཅན་ཐམས་ཅད་ནང་ལ་སྲོག་ཡོད་ཕྱིན་ཆད་འདི་ནང་ལ་ཚུད་དགོས་པ་རེད། སོ་སོ་ཡི་དགའ་ས་ཀྱི་མི་དེ་སེམས་ཅན་ཐམས་ཅད་ནང་ལ་སྐྱིད་པ་ཡོང་བ་ཤོག་ཟེར། མ་དགའ་ས་ཀྱི་མི་དེ་ལ་སྡུག་བསྔལ་ཡོང་བ་ཤོག་ཟེར་ནས་ཉེ་རིང་གི་བསམ་བློ་མ་སླེབས་པ་རེད་བ། ཚང་མ་ལ་ཨ་ནི་བསམ་བློ་སྤྱི་སྙོམས་ཡོང་བ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། བསམ་བློ་འདི་འདྲས་ཅིག་སླེབས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག། ཉེ་རིང་གི་བསམ་བློ་སླེབས་བསྡད་པ་ཅིག་ལ་རྒྱུ་འདོད་ཆགས་དང་ཞེ་སྡང་སླེབས་ཡོང་གི་རེད། དེ་གི་དབང་གིས་རང་ཕུང་བ་བྱེད་ཀྱི་འདུག་མ་གཏོགས་རང་ལ་སྐྱིད་པ་ཡོང་ཡའི་ལས་ཀ་དེ་ཁྱོན་ནས་བྱེད་ཀྱི་མི་འདུག་བསམ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། ད་ང་ཚོ་རྟེན་འབྲེལ་དང་སྟོང་པ་ཉིད་བསམ་བློ་བཏང་ཡིན་རེད་བ། ད་ལྟ་ད་ཞོགས་ཀས་ཡར་ལངས་ནས་ད་ལྟ་བར་དུ་ད་དགེ་བའི་ཕྱོགས་ལ་གང་ཐུབ་ཅི་ཐུབ་བསམ་བློ་བཏང་མཁན་གྱི་མི་དེ་ཡང་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། རང་དབང་གིས་གྲུབ་ཡོད་མ་རེད། ད་རྟོག་པས་བཏགས་ཙམ། མིང་ཙམ་བཏགས་ཙམ་རེད། གང་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡ་གི་ད་ཕན་པ་སྒྲུབ་ས་གི་འགྲོ་བ་སེམས་ཅན་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་པ་རེད། རེད་བ། ཕ་མའི་གི་སྐྱེས་པ་གཅིག་པ་གཅིག་རྐྱང་རེད། རེད་བ། མ་འདྲ་བ་བྱས་ནས་སྐྱེས་ཡོད་མ་རེད། རྒྱུ་ཕ་མའི་གི་ཁུ་ཁྲག་གཉིས་དང་ཨ་ནི་སྐྱེ་བ་སྔ་མའི་གི་རྒྱུ། དེ་ནི་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་སྐྱེས་པ་གཅིག་པ་རེད། ཨ་ནི་དེ་དག་ལ་ཕན་པ་སྒྲུབ་པའི་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་གསུང་ཡ་ཡིན། ད་སངས་རྒྱས་ཀྱི་གོ་འཕང་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་ཐོབ་པ་རེད། དེ་ཡིན་ཙང་གཞན་ལ་བརྟེན་པ་མ་གཏོགས་ཨ་ནི་གཞན་ལ་མ་བརྟེན་པའི་རང་དབང་གིས་གྲུབ་པའི་ཆོས་ཅུང་ཟད་ཙམ་ཡང་མི་འདུག་བསམ། ཨོ་ཡ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད། འོང་བ་མེད་པ་འགྲོ་མེད། ཐ་དད་དོན་མེད་དོན་གཅིག། སྤྲོས་པ་ཉེར་ཞི་ཞི་བརྟན། རྫོགས་པའི་སངས་རྒྱས་སྨྲ་རྣམས། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་འཚོ་རྣམས་ཀུན། ཉིད་ཀྱིས་ཉེར་ཞིའི་ཁྲིད་མཛད་གང་ཡིན། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད། འཇིག་རྟེན་དོན་སྒྲུབ་མཛད་པ། གང་དག་ཡང་དག་བདེན་པས་ཐོབ་རྣམས། རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། པོ་ཏ་ལ་ཡི་གནས་མཆོག་ནས། བདག་མེད་ལྗང་གུ་ལས་འཁྲུངས་ཤིང་། འོད་དཔག་མེད་ཀྱིས་དབུ་ལ་བརྒྱན། དུས་གསུམ་སངས་རྒྱས་ཕྲིན་ལས། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་ཅོད་པན། ཞབས་གཉིས་པདྨོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་བརྒྱད་ཞལ་གློག་དང་འདྲ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་ལས་སྐྱེས། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱད་ནི་བརྩེགས་པའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར། ཕྱག་འཚལ་ཚུལ་དབང་ཆུ་ནི་སྐྱེས་ཀྱི། པདྨའི་ཆ་ནི་རྣམ་པར་བརྒྱན། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་དུས་དང་རང་དབང་ཡིད་ཀྱི། འདོད་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་རྒྱལ་ཆེན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚིག་གི་བདུད་ནི་འདུལ། ཕྱག་འཚལ་སྤྲིན་ཆེན་ཆར་དང་ཕོད་ཀྱིས། ཕ་རོལ་ཕྱུག་པོ་རབ་ཏུ་འཇོམས། ཨི་ཁུང་དབུས་ཀྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་ཕུ་བོ་རྣམ་པར་འཇོམས། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོས་ཐུགས་ཀར་རྣམ་པར་བརྒྱན། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་རྒྱལ་འོད་ཀྱི་ཚོགས་རྣམས་སྤྲོ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པས། དབུ་བརྒྱན་འོད་ཀྱི་ཕྲེང་བ་སྤེལ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་སྲ་ཞིང་སྐྱེ་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས། ཨེ་རྒྱན་ཨི་ཁུང་ཀུན་ནས་བསྐོར། དགའ་ཡི་དགྲ་ཡི་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་རྒྱའི། མཐིལ་གྱིས་གནོད་སྦྱིན་ཞབས་ཀྱིས་བརྡུང་། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་བརྒྱན། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད། སོགས་པ་ཨོཾ་དང་ཡང་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་དགའ་ཡི། དགྲ་ཡི་ལུས་ནི་རྣམ་པར་བརྒྱན། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་ཉིད། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པས། རི་དྭགས་ལྟ་བྱེད་ཕྱག་ན་བསྣམས། ཏཱ་ར་གཉིས་ཀྱི་ཕུད་ཀྱི་གཡས་ཀྱིས། དུག་རྣམས་མ་ལུས་པ་ནི་འཚེད། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་འམ་ཅི་ཡིས་བསྟེན། ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས། རྩོད་དང་སྨོན་ལམ་ཉམས་པ་སེལ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པས། ཇི་སྙེད་པོ་ལ་འོད་རབ་གསལ། ཨ་ར་གཉིས་ཀྱི་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནི་སེལ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པས། ཞི་བའི་མཐུ་དང་ཡང་དག་ལྡན། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། འཕགས་མ་སྒྲོལ་མ་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཁྱེད་ལ་དད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་དབུ་ལ། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ། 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 ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས། དེ་ཡི་ས་ལ་འགོད་པར་ཤོག། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་བྷེ་ཁ་ཛ་བྷེ་མ་ཧཱ་བྷེ་ཁ་ཛ་བྷེ་ཁ་ཛ་ར་ཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཁ་ཛ་བྷེ་མ་ཧཱ་བྷེ་ཁ་ཛ་བྷེ་ཁ་ཛ་ར་ཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཁ་ཛ་བྷེ་མ་ཧཱ་བྷེ་ཁ་ཛ་བྷེ་ཁ་ཛ་ར་ཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཁ་ཛ་བྷེ་མ་ཧཱ་བྷེ་ཁ་ཛ་བྷེ་ཁ་ཛ་ར་ཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཁ་ཛ་བྷེ་ཁ་ཛ་མ་ཧཱ་བྷེ་ཁ་ཛ་བྷེ་ར་ཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཁ་ཛ་བྷེ་ཁ་ཛ་མ་ཧཱ་བྷེ་ཁ་ཛ་བྷེ་ར་ཛ་ས་མུ་ག་ཏེ་སྭཱ་ཧཱ། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། དགེ་བ་འདི་ཡིས་མྱུར་དུ་བདག། སྨན་བླའི་རྒྱལ་པོ་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་དགྱེས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི། གངས་ཅན་དགྱེས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་དགྱེས་པའི་གཙུག་རྒྱན་ཙོང་ཁ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཨོ་ལགས་སོ། ད་ང་རང་ཚོ་བསྔོ་བ་བྱས་ཡིན། དེ་རིང་བོད་ཟླ་6་པའི་ཚེས་30་གནམ་གང་བྱས། དེའི་ནང་ནས་ཀྱང་ང་རང་ཚོ་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་སྐུའི་བླ་གཟའི་ཉིན་མོ་ང་རང་ཚོ་དེ་ཆུ་ཚོད་1་ཟིན་མ་ཟིན་གྱི་རིང་ལ་ཨ་ནི་ཅིག་ག་ཚོད་ཚོད་ཀྱི་ཅིག་མ་བྱུང་བ་ཡིན་པ་ཡིན་ན་ཡང་ད་དགེ་བའི་ཆོས་ལ་ཁྲ་ལ་ཁྲུམ་པའི་ཅིག་ད་ང་རང་བསམ་བློ་བཏང་རྒྱུ་བྱུང་ཡོད་རེད། དེ་འདྲ་བའི་ད་དགེ་བ་དེ་ཉིད་གཙོ་བོ་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་དང་། ཨ་ནི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་བསྟན་པ་འཛིན་པའི་གི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཙམ་དུ་མ་ཟད་དགེ་འདུན་གྱི་སྡེ། ཨ་ནི་གོང་ནས་གོང་འཕེལ་དུ་འགྲོ་བ་དང་། ཨ་ནི་འཛམ་བུ་གླིང་འདི་ལ་ནད་མུག་འཁྲུག་རྩོད་ཞི་བ་རེད་བ། ཨ་ནི་འབྱུང་བ་བཞི་གི་ས་ཆུ་མེ་རླུང་འབྱུང་བ་བཞི་གི་ད་བར་ཆད་མི་འབྱུང་བ། ད་ཁ་སང་ཁེ་ཉིན་ང་ད་བདུན་ཕྲག་ཁ་ཤས་ཤིག་ནང་ལོགས་ལ་དཀའ་ངལ་ཞེ་པོ་བྱུང་ཡོད་རེད། ཆུ་ལོག་བརྒྱབ། ས་ལོག་རེད་བ། ཨ་ནི་ རྒྱུ་གོད་ཆག་ད་ཡིན་པ་རེད། ཨ་ནི་མི་གི་སྲོག་རྩ་ཆེན་པོ་དེ་ཡང་མང་པོ་ཞིག་ཕྱིན་ཡོད་རེད། དེ་ལ་སྐྱབས་མགོན་རིན་པོ་ཆེ་ཡིན་པ་ཡིན་ན་ཐུགས་གསོ་དང་ཨ་ནི་ཅིག་བསྔོ་བ་སྨོན་ལམ་གནང་ཡོད་རེད། ང་རང་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཁོང་གི་རྗེས་སུ་འཇུག་མཁན་གྱི་ད་སློབ་མ་ཞིག་ཡིན་ཙང་དེ་ནི་ང་རང་ཚོའི་ངོས་ནས་ད་ཞབས་ཕྱི་ཞུ་ཐུབ་པའི་དེ་ནི་ང་རང་ཚོ་སྨོན་ལམ་རྒྱག་ཡས་ཅིག་རེད། སྨོན་ལམ་རྒྱག་ཡས་ལ་འགྲོ་སོང་ནི་བཏང་དགོས་མི་འདུག་ད་སྐུ་ལས་དེ་ཚོ་ཡོང་གི་རེད། རེད་བ། དེ་ལ་སོ་སོ་ལ་སྐྱིད་པ། རང་ལ་སྐྱིད་པ། ཨ་ནི་སོ་སོའི་བསོད་ནམས་བསགས་རྒྱུ་ར། ཨ་ནི་སྤྱི་མཐུན་གྱི་བསོད་ནམས་འདི་ལ་བརྟེན་ནས་ཨ་ནི་ང་རང་ཚོ་འཛམ་བུ་གླིང་འདི་ལ་དེ་འདྲ་བའི་ད་འབྱུང་བ་བཞི་འཁྲུགས་ནས་འདི་འདྲ་མ་ཡོང་ཡ་དང་ཨ་ནད་མུག་འཁྲུག་རྩོད་ཞི་བའི་གི་ད་རྒྱུ་ལ་འགྲོ་བར་ཤོག་མཐར་ཐུག་ན་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་བདེ་བའི་ལམ་ལ་བཀོད་པ་དང་གཏན་གྱི་སྡུག་བསྔལ་ལས་ཐར་ཡས་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ཨ་ནི་གང་བསགས་པའི་དགེ་བ་དེ་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་ནས་བསྔོ་བ་ཅིག་ཡག་པོ་ཅིག་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་བྱང་ཆུབ་སེམས་མཆོག་རིན་པོ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་འདི་ལྟར་དགེ་བའི་རྣམ་དཀར་དགེ་བས། བདག་ལ་དྲིན་གྱིས་བསྐྱངས་པའི་ཕ་མ་དང་། སེམས་བསྐྱེད་ཞུས་པའི་བླ་མ་སློབ་དཔོན། དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་དང་། རྒྱུ་ཚད་འབྲེལ་བ་ཡོད་པའི་མི་རྣམས། གཞན་རྒྱུད་སྲོག་གཅོད་འོ་ཞོ་འཐུང་བ་རྣམས། ཤ་ཁྲག་ཟོས་པའི་དུད་འགྲོ་མ་ལུས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས། སྨིན་པའི་དུས་ཀུན་བདེ་དང་མྱུར་འགྲུབ་ཤོག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉེ་བའི་ཞིང་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།